འདྲ་ལབ་ན་སེམས་ནང་དངངས་སྐྲག་ད་སེམས་ནང་ཨ་ཙི་མི་རིགས་བུ་མོ་ཞིག་ཡག་པ་ལ་ད་ང་སྐྱོ་ལ་ཀུན་ཅིག་བསམ་བློ་བཏང་བ་མ་རེད། ནོར་འཁྲུལ་དེ་ཁོ་ཡོད་རེད། ཁོ་དང་པོ་བུ་མོ་བྱེད་མྱོང་ཡོད་མ་རེད་པ། ཧ་གོ་ཡོད་མ་རེད། ཁོ་བུ་མོ་བྱེད་མཁན་ཡིན་མེད་ག་འདྲ་ཡིན་མེད། དེ་བསམ་ད་ཁོ་མི་རིགས་གཞན་པའི་བུ་མོ་བྱེད་མྱོང་ཡོད་མ་རེད་ན་སོ་སོའི་མི་རིགས་བུ་མོ་དེ་བས་ཀྱང་བྱེད་མྱོང་ཡོད་མ་རེད། ད་མི་རིགས་གཞན་པའི་བུ་མོ་འདྲ་བྱེད་ཀྱི་ང་ཚོའི་མི་རིགས་བུ་མོ་འདྲ་བྱེད་ཀྱི་ཡག་པོ་ར་ཞིག་སྐད་ཟབ་གཏོང་ཨ། 卡尔多给我们分享他最真实的生活，表里如一的主播，不像其他主播喜欢，喜欢立高大上的人设噻。ད་ག་རེད། ད་ག་རེད། དེ་ལས་ཁྱད་ཡོད་མ་རེད། ང་ཚོ་དུ་བ་བཏང་དགོས་ཁྱད་ཡོད་མ་རེད། ང་ལས་བུ་ཡིན་ས་ཡོད་མ་རེད། ད་བུ་ཡག་པ་ཡོད་རེད། སྡུག་པ་ཡོད་རེད། ད་འོ་དེ་རེད། བོད་རིགས་བུ་ཤ་ཞེན་སྡུག་ཤོས་དེ། ཀླད་པའི་ནང་རྒྱུ་ཏིག་ཙི་ཡོད་རེད། མེད་པ་རྐང་བྱས་མ་རེད། ད་རྐང་བྱས་མེད་པ་ཟིན་མ་རེད། ད་ཡོད་རེད། ཁོ་ཡོད་རེད། སྐད་ཆ་ད་ནི་ཧ་གོ་གི་རྒྱུ་མེད་མ་རེད། རྒྱུ་ཡོད་རེད། ད་ཁོ་རྒྱུ་དེ་ཁྱི། ད་ཁོས་མི་ཞིག་མེད་ལབ་དུས་ན་ཁོ་དབང་ཆ་ཤོར་བ། ཅ་ལག་ཀླད་པའི་ནང་ཅ་ལག་ལིག་ཙི་ཡོད་ར། ཡོད་ལ་མེད་ལ་ཅི། ཡོད་དང་པུ་ཏོ་ས་ཞིག་མེད། ཡོད་ལ་མེད་ལ་ཅི་ཡོད་རེད། ད་མི་ཁོ་གོ་ས་གཅིག་ནས་ཆ་བཞག་ན་བུ་རེད། བུའི་གོ་ས་མཐོ་པོ་ཡོད་རེད་པ། གཉིས་ནས་ཆ་བཞག་ན་ཁོ་ཀླད་པའི་ནང་ཅ་ལག་ལིག་ཙི་ཡོད་རེད་ད། ད་ཁོ་འོ་མ་རེད། ཁོ་སྐད་ཤེས་འདོད་མ་རེད། འདི་སུ་ཡིན་ཞིག་མེད། 人家这个女生会这样子啊，我们这个民族的女生会这样子，什么什么，我对，ཨ་ནི་ཁོ་ད་ལྟ་སྤྱི་ཚོགས་སྒང་ནས་ཡོད་མ་རེད་པས། ཞིབ་ཅིག་རག་གོ་རེད། དངོས་གནས་ཁོ་རང་བཤད་མེད་ད། ཁོ་དངོས་གནས་རག་གོ་རེད། ལིག་ཙི་མེད་ན་བོར་ཤོར་འདྲ་བཤད་ཁོར་དུས་ནུས་གོ་མ་རེད། ངའི་མདུན་ལ་ཡ། 我一直买不到好的噻。 ད་ལྟའི་ངས་ཐོ་བ་ནང་ནས་ཉོས་པའི། དེ་སྔོན་ལ་བོད་ནས་ཚུར་ཡོང་དུས་མ་ཁྱེར་ཡོང་པའི། ག་རེ་ཟེར་ན་ད་བར་ཡིན་ཚད་ཅིག་ཉོ་ཡོད་མ་རེད་པ། འོ་དེ། 我是匈牙利， ག་རེ་ཟ། Metropolitan University， 布达佩斯城市大学。 ད་ང་གཉེར་ལ་དབྱིན་ཇི་དེ་བསྒྱུར་ཡང་རྒྱ་སྐད་དེ་ཚུར་བསྒྱུར་ན་མི་ཤེས། 那个提亮叫什么？可以分享一下吗？ ད་དེ་ངའི་མིང་ཧ་གོ་མེད། ཁྱེད་རང་སོ་སོའི་མཚན་ནང་དང་ཨ་འདྲས་བྱས། འོག་ལ་ཡ་ཨ་འདྲས་ནག་པོ་གཅིག་དང་སྒང་ལ་ཡ་དཀར་པོ་ཞིག་འདུག་འོ་འདི་སུ་རེད་ཤག་འོ་འདི་སུ་རེད་ཤག་ཤི་པ་ཡང་འགྲོ་མྱོང་ཡོད་པས། ང་མ་ཏ་ལི་ལ་转机བྱེད་མྱོང་ཡོད། ཨ་ནི་པ་སེ་ལོ་ན་དང་གཞན་པ་ལ་འགྲོ་མྱོང་མེད། སྐད་ཆ་མང་པོ་ཞིག་འགྲོ་མྱོང་ཡོད་ཞེ་དྲག་འགྲོ་མི་འདུག་ག་ཚོད་འགྲོ་མྱོང་མང་པོ་ཞེད་སྣང་མེད་པས། སྐྱིད་པོ་ས་རེད། མང་པོ་ཞེད་སྣང་ཡོད་རེད། སྐྱིད་པོ་ས་རེད། མང་པོ་ཞེད་སྣང་ཡོད་རེད། ཧའེ་ཕིང་ཆགས་ས་སྐུ་ས་ར་ཧའེ་ཕིང་ཡིན་གྱི་མ་རེད། ཧའེ་ཕིང་ཆགས་སོང་ཁོང་ཚོ་ཆགས་ཡོད་ཀྱི་མ་རེད་ད། ང་དེ་སྤོ་ལོ་རྒྱབ་བསྡད་ཡོད་ས། ལེས་ལེས་སྤོ་ལོ་ཡག་པོ་བྱས་སྐྱོན་ན་ཤེས་ནི། རྐང་རྩེད་སྤོ་ལོ་ཡག་པོ་བྱས་སྐྱོན་ཨ། མི་འདུག་ཨ་མི་འདུག་ཨ། ཤེས་ཤེས་ཆུ་ཤེས་ཤེས་ཆུ། 说了一堆敏感词，还是防不过这些奇怪的人噻。 ད་ག་རེད་ད། 是奇怪的人，他们总有一些奇怪的办法说出这些奇怪的词。 是我的问题噻，ཁྱེད་ཡོད་མ་རེད། ཁྱེད་ཡོད་མ་རེད། ཁྱེད་རང་སྐྱོན་མ་རེད། ཁྱེད་རང་གྲྭ་ལོག་གི་སྐྱོན་རེད། 大学 Matthew, exactly, Metropolitan University, Matthew. ངའི་སློབ་ཆེན་མིང་། 我想去非洲，想看黑哥噻。你觉得你能融洽吗？你真的把这，你不要这样子，你不要把自己放得很低，黄种人也不错。你真的不要想的是把自己的人种改变了，你还把这个名字改过来吧，你写黄色的哥吧，这样至少有一点自己的那个，看露呗，种族优势，嘛呗。你连把自己，你名字，你看一下你的名字，你觉得你不可怜吗？黑色的哥噻，你太想变成黑色的人了吧？有点可怜。你连自己的肤色你都不想接纳，你不觉得有点可怜吗？人家确实哪哪都比你好，就是有这，但是你还是要有点自信，有点可怜。我最喜欢黑哥噻，我看得出来，人家看得出来，你太想变成他们了，太想了。 ཨོ་ཙོ་ཨ། ད་བྱས་ན་དགོང་མོ་ཚོ་སྙིང་རྗེ། 匈牙利是不是男多女少？好像发现街上大多都是女生噻。 ད་འདི་ཧ་གོ་མ་བྱུང་ཨ། འདི་དངོས་གནས་ཧ་གོ་མ་བྱུང་། 这不要看街上，不要看街上，要看人口统计，population， མི་འབོར་གྱི་གྲངས་ཚད་ཅིག་མེད་པས། མི་འབོར་རྩིས་རྒྱག་ཅིག་མེད་པས། འོ་དེ་ལྟ་བུ་རེད། ཁྱེད་རང་ལམ་ཁ་གང་ཅི་གོ་བལྟས་པ་འདི་ཁྱབ་ཀྱི་མ་རེད་ད། 那去吧，但不一定变成黑的噻。Yes，那你就知道他们是不是你就知道你作为黄种人有多好了？来，你去了才知道。 ཡང་ཧའེ་ཕིང་ཚོགས་འདུག་ཨ། བྱས་ཙང་པུ་ཏ་ཕེ་སི་མ་འོ་ང་པུ་ཏ་ཕེ་སི་ལ་ཡོད། ད་ཁོང་ཚོ་ག་རེ་ད་ཁྱེད་རང་ཆུ་ཚོད་ག་ཚོད་རེད་དོ། ཕྱི་རུ་ཕྱི་རུ་མར་འགྲོ་དུས་མི་ཡང་མང་རུ་མང་འགྲོ་གི་ག་རེ་བྱེད་པ་རེད། ད་ལོ་ཕྱིན་པ་རེད་པས། ང་2024ལོར་ཕྱིན་པ་རེད། 2024ལོ་ལ། རྐང་རྩེད་སྤོ་ལོ་དགའ་པོ་ཡོད་པས་ས་དགའ་པོ་ཞེ་དྲག་མེད། ཨོ་ཆུ་ཚོད་དང་པོ་ལེས་ལེས། ལེས་ལེས། འདྲ་པོ་རེད། དུས་འཁོར་བྱེད་ཤོག་ཁོང་ཚོ་དུས་འཁོར་བྱེད་ཤོག་ཨ། 作品没有，作品明天可以看。སང་ཉིན་ལྟ་བ་རེད། སང་ཉིན། སང་ཉིན་ལྟ་བ་རེད་ད། 世界杯主，ང་ཚོ་世界杯 མེད། 我们有欧冠，欧冠决赛 ང་ཚོ་ད་ལྟ་དེར་བཞག་པུ་ཏ་ཕེ་སི་རེད་བཞག་དེ་ལས་ཧ་གོ་མི་འདུག་གོང་ཚད་དེ་གོང་ཚད་ག་ཚད་ན་ཉེ་ཨ་འདི་ལྟ་ཆོག་གོང་ཚད་ངས་ཁ་སང་ལྟ་དུས་ནི་འདི་རེད་བཞག་ད་ལྟ་མི་མང་ཤོག་སྒོར་1000་2000མ་ཟིན་ཙམ་རེད་བཞག་དེ་ལས་མདང་དགོང་ཅོ་མི་སང་གས་ཟིན་ན་གོང་ཆེན་པོ་གཞན་ན་འདུག་ག་རེ་དེ་3000ལྷག་ཙམ་རེད་བཞག་ཟིག་ཨ་ན་ཧ་གོ་མ་སོང་། 3000ལྷག་ཟིན་ན་ང་འགྲོ་ཡ་སྐོར་གང་བྱེད་མེད། དེ་ལས་2000འོག་ལ་ཡོད་ན་ང་གཅིག་ལྟ་བྱ་འགྲོ་བསམ་བྱུང་། མི་འདི་400ཙམ་ཞིག་མིན་འགྲོ། 400མ་ཟིན་ཙམ་ཞིག་འདི་200ལྷག་ཙམ་ཞིག་ཕ་ཡུལ་ལས་ཕ་ཡུལ་ལས། དྲུག་པའི་ཚེས་1རེད་འདུག་ཨ། 180རེད་འདུག 180རེད་ཤག་དེ་ལས་ཉལ་དགོ་ཨ། ཟླ་བ་བཞི་པའི་ནང་བཙོང་གི། ཟླ་བ་བཞི་པའི་ནང་ཨོ་ཀོན་བཙོང་གི། དེ་ལས། 将于北京时间6月1日在德国的慕尼黑 ཟེར་ད། 不是布达佩斯吗？ ལྷ་སའི་ཐེ་བོང་ཁང་བསྟན་འཛིན་གསུང་ཡིག་གི་གཞས་འདི་ས། 家里视频通话因为时差怎么解决？ ཞོགས་པས་རྒྱག་དགོས་རེད། ཞོགས་པས། 哪里啊？ 2026年的决赛，哦，2026年 སྐད་ཆ་འདྲི་གི་ཡོད་ཀྱི། ལྔ་པའི་ཚེས་པ་31། ལྔ་པའི་ཚེས་པ་30རེད་འདུག་ཨ། རེད་ཤག་རེད་ཤག་གོང་ག་ཚོད་རེད་འདུག་མགྱོགས་པོ་བྱེད། 山河大姐 སུ་རེད། ནག་ཆུ་ནས་རེད་པས་ས། ནག་ཆུ་ནས་ད་ཡིན་པས་སོ་རེད་ཅི་རེད། ཁྱེད་རང་གིས་ག་ཚད་རེད་ཟེར་ནས་རེད། 三等票 180ནས་སྒོར་མོ་200བར་ཡུ་རོབ་སྒོར་མོ་180ནས་200བར་ཟེར་ན་1600། 1600ཙམ་ཅིག་ཡིན་ན་ད་རེད་པ། 1600ཡིན་ན་འགྲིག་པ། འགྲིག་པ་འགྲིག་པ་འགྲིག་པ། 现已开放 ཟ་བས། 包厢7000欧。 ད་ནི་མི་མང་ཤོག་སྒོར་60000། 包厢 ལ་ཡ། 哦，no no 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 no， 况且大伙儿去下， 三等票约180至200欧是，但我真的可能抢不到。 ཅོ་མི་སང་གི་ལ་དང་ས་དང་གོ་གོང་ད་འདྲ་ས། རོ་ཁོར་མ་རེད་ས། རོ་ཁོར་གང་ཅན་མ་རེད། འདྲ་ཞེད་སྣང་ཡོད་རེད། འདྲ་མེད་པའི་球迷，疯狂球迷 འདྲ་མེད། ཁོང་ཚོ་ཞེད་སྣང་ཡོད་རེད་ད། སྤོ་ལོ་དང་འདྲ་རྒྱབ་ར་རྒྱ་རེ་ཞེད་སྣང་ཤོར་མེད་པས། པས་སྤོ་ལོ་རྒྱབ་ཚར་ད་མ་ཐོན་ཚར་ད་ལམ་ཁ་གང་པས་འཛིང་དེ་མེད་པས། འདྲ་ཞེད་སྣང་ཡོད་རེད། 这个这我可能抢不上，真的有点抢不上。 ད་ག་འགྲོ་ཡག་བསམ་བློ་ད་ཡོད་དེ་ལས། 慕尼黑是八分之一决赛，不是，慕尼黑是2025年。慕尼黑是2025年，24年到25年，然后26年是在布达佩斯。 རེད་ས། 慕尼黑3月11日 ཁ་སང་ཕྱིན་ཚར་ཚར་འདུག་དང་གོ་དགོང་དག་ཨོ། དེ་རིང་དགོང་དག་འདིར་ས། 26欧冠信息 འདིར་ས། ད་ཡིན་ན་གོང་ཆེན་པོ་བྱས་ན་འདུག་དངོས་གནས་གོང་ཆེན་པོ་བྱས་ན་འདུག་没事可以看直播啊 ས། 我真的不想看直播，因为球场就在我的家旁边。 直播 ལྟ་གི་ད་ལྟ་གི་མེད་ད། ང་རྐང་རྩེད་སྤོ་ལོའི་ བྱུང་ས་ད་དགའ་བྱེད་དགའ་བྱེད་མེད་ཟེར་ད་མ་རེད་དེ་ལས། དགའ་པོ་གྱོང་དེ་ཁྱད་མེད། 去刚才帮我弄个不大剧情 C 罗的视频和照片可以一起吗？都说了，C 罗不会在那边啊。C 罗和欧冠不是一个那个呀。他说他们 དང་པོ་ཁོང་ཚོས་ཟེར་རོ། C 罗 葡萄牙 གི་དེ་འབྲེལ་བ་ཁོ་རང་མ་རེད་ཟེར་རོ། 欧冠 ནང་ལོགས་ལ། ཨོ། 欧冠 欧冠。 ཅོག་ཁབ་ཙག་རེད་པས་ས། ཅོག་ཁབ་ཙག་མ་རེད། ག་རེ་ཅོག་ཁབ་ཙག་རེད་པས། ཅོག་མི་སང་གི་ང་ས། 在香水也有460，可能是假的吧 ས། 蓝色香水在成都也有 ཟེར་ན། 成都 གི་ག་གེ་ཛ་ར་གི་ཚོང་ཁང་ནང་ལོགས་ལ་སུ་ཡོད་པས། ཛ་ར་གི་ཀོན་འདི་ཚོང་ཁང་ནང་ལོགས། 线下商店 ཚོང་ཁང་ནང་ལོགས་རང་ཡིན་ཚུལ་མིན་ཡིན་སྲིད་མ་རེད། ཡ། ད་ཡང་ཡིན་ས་ད། ད་མིའི་སྐད་ཆ་སོར་ཤེས་ཀྱི་འདུག་ད། 很羡慕你们走出去的人，我们留下来的人更需要先进的文明，不是娱乐 ས。但是啊，你一直要说先进的文明的话，人家要看吗？人家都不想看。 ད་དཔེ་ཆ་ས་ནོ་ང་ད་ང་རང་ལ་དངོས་གནས་བྱས་གནས་ལུགས་རྒྱུ་མཚན་ཁྱད་ཆོས་རྒྱུ་མཚན་འདྲ་ཁྱད་ཤེས་ཉིད་འགྲུག་མི་འདུག་རེད་པ། ད་ཡིན་ན་ཡོད་མ་རེད། ཨམ་ཅོག་དེ་ཡོད་མ་རེད། ཨམ་ཅོག་ཀླད་པ་དེ་ག་ཕར་ཏིག་ཙི་ཕར་ཕྱེ་བྱས་ཏིག་ཙི་ཉན་ཨ། ཡོད་མ་རེད། དངོས་གནས་ངས་རང་ཞོ་འཐེན་གོ། ག་རེ་ཡིན་ཟེར་ན། ད་ལྟ་ཐེ་ཚོམ་བྱེད་དུས་ལས་རེད། ངས་རྟག་པར་མི་རིགས་སྐོར་དང་ང་ཚོ་སྐད་དང་ཡི་གེ་སྐོར་ཟེར་ན་མི་ཉོབ་པོ་རེད། ད་སྐད་དང་ཡི་གེ་དེ་ང་རས་རྒྱབ་རྒྱབ་བྱས་སྒྲུང་སོར་བཤད་ཡ་ཡིན་ནའི་རེད། ཆོབ་སོར་བླང་ཡ་ཡིན་ནའི་རེད། གཞས་འཁྲབ་ཡ་དེ་མི་ལ་རྦད་དེ་སྐོར་ཡང་མ་ཅི་འགྲུབ་མི་འགྲུབ་བཤད་ཡ་ཡིན་ནའི་རེད། འོ་དེ་ག་བོད་སྐད་ག་ནས་རྒྱབ་ན། མི་རིགས་ཀྱི་ད་ལྟ་སྐད་དང་ཡི་གེ་དེ་ཡ་ག་ལེ་ག་ལེ་ཆགས་ཡོང་གི་མ་རེད་པས། 你不要往死里钻什么先进的文明，你先不要提文明，你要先把受众抓起来。阿丽，你不要说我们的女生在这个里面弄，我们的女生我在弄，我在弄，我的目的是什么？你知道吗？不知道吧？你都没有关注我，你都不关注我，你都就不要这么轻易的去评价他人，有一说一，很掉价。我真的很不喜欢用掉价这个词啊，但是我真的很掉价。དངོས་གནས། མིའི་རིན་ཐང་ས་ཞིག་མི་འདུག་ཨེ། ཁྱེད་རང་མེད་པ་བཟོ་གི། འོ་ད་སྐད་ཆ་རྡོག་རྡོག་ར་བཤད་ན། 不服气又找不着 ས，所以只能说乱七八糟来找平衡，真悲哀 ས。非常对，拉萨土著，对，他就是这样子。 ད་ངས་རྟག་པར་རྒྱན་གཅིག་པ་ར་བཤད་ན་མི་ཉན་ཉན་འགྲོ་གི་མ་རེད། ད་ཡང་ཆོབ་ཚ་པོ་ར་ཞིག་ད་ཅིག་ཆོབ་ཡོད་མགྱོགས་ཀ་ནས་ཡང་སོ་སོའི་མི་རིགས་རིག་གཞུང་དང་སྐད་དང་ཡི་གེ་དང་དེ་ག་ཏིག་ཙིག་བསྡམས་ཐུབ་ན། ད་ང་རའི་རིན་ཐང་དེ་ཆོད་བསྡད་ཡོད་རེད། འདི་ནང་ལོགས་དེ་འཁྱོལ་བསྡད་ཡོད་རེད། སྐད་སྙན་ལ་关注བྱེད་ཁ་བཙུམ། སྡུག་གུར་བྱེད་སྡུག་གུར། ཤེས་རྒྱུ་མེད་པས་མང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 ་མ་ལབ་བྱས། སྡུག་གུར་བྱས་ད་སྡུག་གུར་ལོ་གཅིག་བྱས་སོང་ཨོ་ད་འདི་ཨེ་འདྲས་ཞིག་འདུག་ཨ། འདི་ངས་རྒྱུན་རིང་པོ་ཅིག་བལྟས་པས་ད་ཨེ་འདྲས་ལྟ་དུས་ཙམ་མོ་རང་གས་མི་འདུག་མོ་རང་ཨོ་སི་འདུག་ཡང་མ་མོ་རང་ཞིབ་ཅིག་ཧང་སང་ཞིག་འདུག་ཨ་ནི་ཁ་ནས་མ་ལབ་ནས་ལས་ཅིག་ལུགས་དང་མཐུན་པ་ཅིག་ཡོད་རེད། ཧ་གོ་སོང་ཨེ། རྐང་རྗེས་མ་ཤེས་པ་ཨ་ནི། ཐེངས་མ་དང་པོ་བཏང་རྒྱུ་ཡིན་གྱི་རེད་མི་དེ། ཏེ་ཕྲུག་ཁ་བཙུམ་སྐད་ཡག་དངོས་གནས་ད། ལབ་ནི་གང་ཡོང་ང་ནི་ཡག་ལ་སྙིང་ར་བྱེད་ཀྱི་དངོས་གནས་ཞིམ་པོ་འདྲས། བྱས་ཙང་། པག་ལག་ག་ད་ཅོ་སུ་ན་ཚེ་རིང་ཅོ་རང་གི་པག་ལག་གང་ལ་ཡ་ལས་ཤ་མགྱོགས་པོ་ཟིན་ད་ཀུ་ཅི་ཀུ་ཅི། གང་ལ་ཡ་གཅིག་མི་འདུག་ག་མི། ཨི་ཨན། ད་ཅོ་གས་ཡང་ཤེས་ཀྱི་མ་རེད། ཨ་ཙི་ང་ནི་གང་ར་ཅོ་ལ་ཡ་པག་ལག་དེ་མི་དེ་འོ་སོང་གི་ཅོ་གང་དེ་མི་གཅིག་མི་འདུག་གས། ཨིན་ཇིའི་ཡི་གེ་སུ་དུས་ཙམ་པ་ཁོ་ལེབ་ལེབ་དྲན་སྐྱོ་ཅིག་མི་འདུག་གས། འོ་དེ་ཅོ་རང་པག་ལག་མི་འགྲོ་སོང་གི་མགྱོགས་གཅིག་ལྟོས་དང་ཉལ་ལ་ཡ་ལྕགས་སེ་མགྱོགས་གཅིག་ཅོ་རང་རི་འདུག་ན་ཨ་ནི་ད་ངས་རོགས་པ་བྱེད་པ་རྩིས་ཤོག་ཚུལ་སྙན་པ་དང་ལག་རྟགས་དང་གེ་གེ་མོ་གོ་རེད་པ། ཅོ་མགྱོགས་མགྱོགས་ད་མགྱོགས་གཅིག་ད་ལྟ་ནས་གྲ་སྒྲིག་བྱེད་དུ་བཏང་བྱས་མོ་ཊ་དུ་བཏང་བྱས་རྒྱུ་ད་ཉལ་འདི་དཔེ་ཤོག་བྱས་བྱེད་ཉན་མར་བྱ། མགྱོགས་གཅིག་ད། མགྱོགས་གཅིག་ད། འོ་དེ་འོ་དེ་ཁོང་ཚོ་མི་དེ་ལབ་མི་དེ་ཅོག་ལ་མི་དེ་ད་མགྱོགས་ཆེ་མི་དེ་ཡང་ཅོག་གི་སྒང་ལ་ཡང་འཐུང་གོ་འོ་མ་རེད། ཅོག་ད་ལྟ་ཡང་འཛུལ་ཟིན་ནི་ཡང་འཐུང་གོ་འོ་མ་རེད། མགྱོགས་ཆེ་མི་དེ་མི་དེ་འོ་དེ་དུས་ཨེ་ད་ཆི་ད་འོ་དེ་རེད། ཅོག་རང་པག་ལག་ཤོར་འདུག་ཨ། ད་ངས་རོགས་པ་བྱས་མ་བྱུང་མ་ལ་ཨ། ཁ་སིན་ནས་བྱས་ད་ངས་པག་ལག་བརླག་ཤག་ད་ངས་པག་ལག་བརླག་ཤག་ཆག་པ་ལབ་གི་འདུག་ཨ། ད་དངོས་གནས་རོགས་པ་བྱས་ཡོད། པག་ལག་དུ་ཅོག་རང་པག་ལག་ཡིན་པ་གཏན་འཁེལ་སོང་། དེ་རིང་གཅིག་ལྟོས་དང་ཉལ་མགྱོགས་མགྱོགས་གཅིག་ལྟོས་དང་གོ་བ་དེ་ལྟོས་ཨ། ཉལ་འོ་དེ་གོ་བ་དེ་ལྟོས་ཨ། འོ་དེ་ཅོ། འོ་དེ་རེད། འོ་དེ་རེད། འོ་དེ་འོ་ལ་མི་བྲིས་འདུག་ཨ། ཉལ་གོ་བ་དེ་བལྟས། ཨ་འདྲ་མགྱོགས་མགྱོགས་གཅིག་ལེམ་དང་འོ་དེ་རེད་འདུག་ན་ལམ་སང་ཁོར་ཡག་འདུག་ཐག་པས་འདུག་ཟིན་ད། འདུག་མ་བྱུང་ན་མི་འདུག་རྐང་བྱས། མགྱོགས་ཆེ། རེད་འདུག་ག་རེད་འདུག་ག་མགྱོགས་འདུག་ད། ད་ཅོ་གེམ་མ་གེ་ཨ་ད་གེམ་གེ་དུས་ཚོད་མི་འདུག་ཉེར་མགྱོགས་ཆེ་ཐག་པ་ད་དེ་ག་དྲི་དྲི་ཆེ་ད། མགྱོགས་ཆེ་ང་ནི་རྔམ་དྲག་རེ་ཞིག་ལེན་གི་ད་ཅོ་ང་ཅོ་རང་ཟུལ་ཡིན་ན་ང་བག་ལོས་ཆེ་ཅོ་རང་ཛ་ལས་ས་སོ། ང་ནི་རྔམ་དྲག་རེ་ཞིག་ལེན་གི། 姐，我求你了噻， ག་རེ་བྱས་སོང་ག་རེ་བྱས་སོང་། 好的姐，我该讲的是呢。 ག་རེ་ག་རེ་ག་རེ། 我该讲的是呢， ག་འདྲ་སེ། 美女欧冠边看边给粉丝，能解说直播吗？永远做你的粉丝啊！那你不是要去非洲吗？你去非洲看嘛，求你了，我这边是欧洲，不一样。一直不回信噻， ཁྱེད་རང་ག་རེ། ཁྱེད་རང་སྐད་ཆ་དེ་གསལ་ཙམ་ཞིག་མ་རིང་ཙམ་ཞིག་བྲིས་ད། ང་ཧ་གོ་མི་འདུག་ཁྱེད་རང་སྐད་ཆ་མ་གསལ་ཙམ་ཞིག་བྲིས་ད། 我该讲了是ག་རེ། ད་ང་ཁྱེད་རང་སྒུག་བསྡད་ཡོད་ད། 估计求你了姐 ཟེར་བ། ད་སྒུག་བསྡད་ཡོད་ད། 写了很多噻， 估计 གོ་གནས་ཅིག་བྲིས་ད། གོ་གནས་ཅིག་བྲིས་ད། འདྲ་མ་བྱེད་ད། དངོས་གནས་འགྲོ་གི་མེད་ས། ད་ངས་ལ་ཨ་ནི་ང་གཅིག་ལག་རྟགས་སོར་ཅིག་གཡུག་ད། ཁྱེད་རང་མི་ལག་རྟགས་ཨོ་སི་གཡུག་ཡོད་འདྲ་འདུག་མི་རིགས་ནག་པོ་ལ། ཁྱེད་རང་མི་རིགས་ནག་པོ་རང་ར། མི་རིགས་སྐོར་འགྱུར་བ་བཏང་མཁན་མིན་འདྲ། ལག་རྟགས་གཡུག་ད། ལག་རྟགས་གཡུག་སོང་ན་ཨ་ནི་ང་པ་སེ་ཉོ་ཡ་དངུལ་ཡོད་རེད། པ་སེ་རྦད་དེ་དེ་རེད་ཤག་སྟོང་ཕྲག་གསུམ་བཞི་ཙམ་རེད་ཤག་མི་གཅིག་ལ་ཡ། ཨོ་ཀོན་བསྡད་པ། ང་དངུལ་ཡོད་མ་རེད་པ་ཡ། ད་ཁོ་ལ་ཡོང་བ་སྤང་གོ་ཆེ་གོ་ཁྱེར་སོང་དེ་རིང་། ཁྱེད་རང་གི་ཆེད་དུ་ད་ང་རེ་ལྟ་འགྲོ་ཡ་མེད་དེ་ལས། ད་ཁྱེད་རང་གིས་ཆུས་མ་ཟིག་འདུག་ཨ། ཨ་ནི་གཅིག་ཁྱེད་རང་གིས་གཡུག་ད་ངས་ཕྱིན་གོ་མ་རེད་པས། 应该是换工作的意思噻。 བྱས་ཙང་ག་རེ་ག་རེ་ག་རེ་གསུང་གི་ཡོད་རེད་པས། བྱས་ཙང་ག་རེ་གསུང་གི་ཡོད་རེད་པས། ད་མོ་རང་ཡང་བརླགས་སོང་། མོ་རང་ལ་གོ་གནས་གཅིག་བྲིས་དང་ཙང་ཡང་བརླགས་སོང་། 你为什么不是粉色的哥或是红色的哥？姐，最后想问一个，匈牙利种族严重歧视吧？没什么没有什么不方便的。 ཁོ་ཚོ་种族歧视མ་རེད་ད། ཁོ་ཚོ་ཡོད་མ་རེད། ད་ཁོ་ཚོ་མི་རིགས་དཀར་པོ་དཀར་རྐྱང་རེད་པ། དེ་ལས་ད་མི་རིགས་སེར་པོ་མཐོང་ཆུང་དང་མི་རིགས་ནག་པོ་མཐོང་ཆུང་དང་མི་རིགས་གཞན་པའི་མཐོང་ཆུང་བྱས་པ་འདི་གང་བྱས་མ་རེད་ད། ཁོ་ཚོ་ཡོད་མ་རེད། ཁོ་ཚོ་མི་ཤུ། མི་རིགས་གཞན་པའི་ཆ་ཚང་ལོག་དགའ་པོ་ཡོད་མ་རེད། ག་རེ་ཟེར་ན་ཤུང་ཡ་ལི་རྒྱལ་ཁབ་ཁོ་རང་ཡོད་མ་རེད། སྐྱོ་པོ་བྱས། ཨ་ནི་ཁོ་རང་ཚོ་སོ་སོའི་མི་རིགས་ཁོ་རང་འཚོ་བ་ཡག་པོ་འཁྱོལ་ཐུབ་ཀྱི་ཡོད་མ་རེད། ཨ་ནི་གཞན་པའི་གི་མི་རིགས་དང་གཞན་པའི་གི་འདྲ་སླེབས་མ་རེད་པས། ཨ་ནི་མཐོང་ཆུང་ད་མ་རེད། དེ་ལས་ད་དགའ་པོ་ཡོད་མ་རེད། 歧视ལབ་ན་ཡང་མཐོང་ཆུང་ནང་འགྲོ་གི་ཡོད་རེད་པ། ད་དཔེ་ཆ་བཞག་ན་歧视དང་འདྲ་རྒྱལ་ཁབ་འདྲ་ལ་ཡོད་སྲིད་ཀྱི་རེད་ཟེར། ད་ཡང་དཔེ་ཆ་བཞག་ན་རྒྱལ་ཁབ་སྟོབས་ཤུགས་ཆེ་པོ་འདྲ་མེད་པས་འདྲ་ལ་ཡོད་སྲིད་རེད། ག་རེ་ཡིན་ཟེར་ན་ད་ཁོང་ཚོ་རྦད་ཁོ་རང་ང་རང་ང་རང་མགྱོགས་ཡིན་བསམ་གྱི་ཡོད་རེད་པ། ཨ་ནི་ངས་རང་ལ་མཐོང་ཆུང་བཏང་ཡག་ཞིག་མེད། འོ་དེ་ཡོང་སྲིད་རེད། ད་ཤུང་ཡ་ལི་ཟེར་རྒྱལ་ཁབ་ཞིག་ནི་འོ་དེ་ཆུང་ཐག་ཆོད་སྐྱོ་ཐག་ཆོད། ཨ་ནི་ང་ཚོ་མཐོང་ཆུང་ས་འདྲ་བཏང་གི་མ་རེད། ད་དགའ་པོ་ཡོད་མ་རེད། ཕྱི་རྒྱལ་གྱི་ལུང་པའི་མི་ལ་དགའ་པོ་ཡོད་མ་རེད། ད་ང་ཚོ་ཕྱི་རྒྱལ་མི་རེད་པ། ཁོང་ཚོ་ངོས་ནས་བཤད་ན་འོ་ན་དགའ་པོ་ཡོད་མ་རེད། འོ་འདི་ཟེར། ཐུགས་རྗེ་གནང་། ཚུར་ན་མེ་ཏོག་སྐོར་སྤྲད་སོང་ཨ། འོ་ཙི། ག་རེ་ཟ། དེ་པདྨའི་མེ་ཏོག་མ་རེད། དེའི་མིང་མེ་ཏོག་མིང་ག་རེ་ཟ། དེ། འོ་ལེས་ལེས། ད་མདོ་སྐར་མ་9འདུག་སྐར་མ་9བྱས་ང་སློབ་ཚན་ཚུགས་ཡིན་ན། རེད། བོད་སྐད་ཀྱི་འདི་བཤད་ཐུབ་ན་ཁྱད་མ་རེད། ཁྱད་མ་རེད། ང་ཧང་སང་ཁྱད་མ་རེད། ད་ངས་བྱེད་ཐུབ་པ་མ་རེད། ང་མི་རེད་པ། ལྷ་མ་རེད་པ། ངས་བྱེད་ཐུབ་པ་དེ་ཁྱེད་རང་གིས་ལས་བྱེད་ཐུབ་ཀྱི་རེད། སེམས་ཤུགས་མ་ཆག་ཤིག་འོ་སེམས་ཤུགས་མ་ཆག་ཁྱེད་རང་ད་ལྟ་འོ་མ་རེད། བསམ་བློ་དེ་འཁོར་བའི་སྐོར་བཤད་ན་རེད། ད་ཁྱེད་རང་གིས་འོ་མ་རེད། ངས་ཐད་གཏོང་དུ་ཕར་བལྟས། ངས་དུ་ག་ལོག་རེད། ངས་ཅིག་བཤད་དུས་མ་ཨོ་འདྲ་བཤད་ཀྱི་ཨ་བསམ་བྱས་མ་ངས་མི་ལས་ལས་འོ་འདྲ་བཤད་ད་དག་རེད། ངས་བཤད་པ་དེ་རྦད་དེ་ཧང་སང་ཡ་ཅིག་ཁོ་རང་མིས་སྒྲུབ་མ་ཐུབ་ཡག་ལས་ཀ་འདྲ་ཁྱད་མ་རེད། ད་ཧང་སང་ཁྱད་མ་རེད། འོ་ན་སོ་སོའི་མི་རིགས་སྐད་ཤེས་ཀྱི་ཡོད་མ་རེད། མི་དེ་མི་རིགས་གཞན་པའི་སྐད་བཤད་ན་མཚམས་འདྲ་ཁྱད་ཤེས་ཀྱི་ཡོད་མ་རེད་པ། ལེས་ལེས། ད་སྐར་མ་8འདུག་ལོས་ལོས་བྱ། སྐར་མ་8འདུག་སྐར་མ་8ན་ག་པར་དུ་སོང་མ་ཁ་ཆེ། ཡ་ད་ཅོ་སུ་ན་ཚེ་རིང་། ཟིན་མེད་པས། ད་ཅོ་ཟིན་མེད་པས། འོ་དེ་ད་ཡ་ཅོ་རང་ད་ཅོ་གས་བས་ཁོ་རང་སྙིང་ཆུང་ཆུང་འདྲ་སྤྲད་གི། ད་དོ་དེ་ལས་སུ་ཅོ་ཨ་ཙི་མི་འདུག་ད་ཅོ་རང་འོ་དེ་རེད། ཅོ་རང་འོ་དེ་རྒྱ་ཡིག་ཡི་གེ་མང་པོ་ཁྲིད་འདུག་འོ་དེ་ཅོ་རང་པག་ལ་རེད། ད་ཅོ་རང་གི་ངས་ལ་པག་ལ་དེ་ཡ་ཟིན་ད། ཨ་ནི་སྙིང་སོ་རེ་འདྲ་ངས་ཅོ་རང་གཡུག་ཅོ་རང་གི་པག་ལ་ཟིན་ད། ཅོ་རང་ལས་ཀ་དེ་པག་ལ་ཟིན་ཡ་རེད། པག་ལ་ཡ་ཟིན་ད། ཨོ་ང་གྲྭ་ལོག་སྒང་སློབ་ཚན་རེད། གྲྭ་ལོག་སྒང་སློབ་ཚན་འདི་བྱེད་དགོས་མ་རེད། སློབ་གྲྭ་འགྲོ་དགོས་མ་རེད། New Media Theory ར། New Media Theory ཟེར་ནོ་སློབ་ཚན་དེ་ན་ཡོད་རེད། 对。我的人自己到不了，人家去了又带节奏，先多晒晒吧，再去洗洗睡吧噻。ད་ཅོ་མའོ་ཉོ་གཉིས་ཉོས་ད་ས། ངས་སྐད་ཆ་དྲང་པོ་ཅིག་བཤད་དགོས་པས། ད་ཁོས་བོད་སྐད་ཞིག་ད་ཤེས་ཀྱི་ཡོད་ན་མིན་ན་ཧ་གོ་མི་སོང་། དེར་ད་བོད་སྐད་ཡི་གེ་ཅིག་བཤད་ཁ་བྱེད་དགོས་མ་རེད་པས། མི་དེ་ད་འདས་དེ། ཅོ་པག་ལ། ཅོ་པག་ལ། ཁྱེད་རའི་མིང་ལ་པག་ལ་ཟེར། ད་ངས་ལ་ཡང་མིང་ངས་ཨ། ངས་མིང་འདི་ནས་གང་ནས་མ་འདུག་བྱས་ཞུ་གི་འདུག་ཨ། ཨ་ནི་འོ་དེ་མིང་འདི་ཟེར་ཞིག་ཁྱེད་རའི་མིང་ལ་པག་ལ་ཟེར། ཨ་ནི་ཡོད་མ་རེད་པས། ངས་དེ་བུ་མོ་མང་ངོ་རེད། ག་རེ་ཟེར་ན་བུ་མོ་ཟེར་དེ་ཡོད་མ་རེད། སྤྱིའི་ཆ་ནས་དངོས་གནས་སྤྱིའི་ཆ་ནས་སུས་ཅང་ངོ་རེད། ཅང་ངོ་རེད་ལ་ནི་བསམ་ཤེས་དོད་པོ་ཡོད་རེད། ཧ་གོ་གོ་རེད། ག་རེ་བྲིས་པ་ཡིན་མིན་ག་རེ་ནོར་མིན་ཧ་གོ་མཁན་མང་ངོ་རེད། འོ་དེ་བྱས་བུ་མོ་མང་ངོ་རེད། གཉིས་ཆ་ནས་བུ་མེད་མ་རེད། ད་བུ་ཡོད་རེད། བུའི་ནང་ན་ཡོད་མ་རེད། བུ་རྩེ་གྲ་དེ་གའི་འཁོར་ཆ་ཚང་ངས་དེ་ལྟ་ག་ཡོང་གོ་རེད། དངོས་གནས། ད་ཁྱེད་རའི་སོ་རང་འགྲོ་མ་རེད། བུའི་ནང་ནས་བྱབ་ཆུང་ངུ་དང་སྐྱོ་ཤོས་ཤིག་མི་འདུག་ག་འོ་དེ་ཡོང་གོ་རེད། ད་སྐྱོ་ཤོས་དེ་མང་མང་མང་ཟེར་ང་གཅིག་བེད་ཁོ་ར་དགག་པ་རྒྱབ་ཡ་ར་ཞིག་ད་གཅིག་མི་ཞིག་ཕན་ཐོགས་གོ་མ་རེད། ཁྱེད་དུས་རྒྱུན་ང་ལྟ་གི་ཡོད་མ་རེད། མཐོང་གི་ཡོད་མ་རེད། བུའི་ནང་ནས་གང་ཚོད་རྩེ་གྲ་ཚ་ཤོས་ཅོ་པ་ཏ་ལའོ་ག་ལྟ་གི་འདུག་ག་དེ་ཅོ་སུ་ན་སི་རི་ག་ལྟ་གི་འདུག་ག་ཨ་ནི་ཅོ་སུས་ལྟ་གི་འདུག་ཅོ་མ་རེད། ད་དེ་དེར་ད། ཡང་ང་ཚོའི་གཅུང་པོ་ལ་དགའ་ཆོག་མ་རེད། གཅུང་པོ་དེས་ལྟ་གི་འདུག་ག་ག་རེ་དེ། རི་གི་ཆོས་བཟང་། རི་གི་ཆོས་བཟང་你可能不知道吧？就是这样子啊，活在井底之蛙。རི་གི་ཆོས་བཟང་གིས་ལྟ་གི་འདུག་ག་དེ་ཡོད་པ་དེ་ཡོད་མ་རེད། དེ་ལས་ལྷག་ཤོས་རེད། དངོས་གནས་ཁོ་ར། གད་སྙིགས་ཆ་ཚང་ངས་དེ་ལྟ་ག་ཡོང་གི་མ་རེད། ད་ཡོང་རྒྱུ་དེ་གས་རྩེ་གྲ་ཁོ་ར་ལྟ་ག་ཡོང་གི་རེད། དངོས་གནས། འོ་དེ་ཁྱེད་རང་ལ་དེ་འོ་དེ། ཧ་གོ་སོང་ངས། ད་ཧ་གོ་སོང་ངས། ད་འགྲེལ་བཤད་རྒྱབ་ཡོད། ད་དེ་ཧ་མ་གོ་ན། ཨ་ནི་དངོས་གནས་ཁོ་ར་རྐང་པ་ནས་ན་མ་ཉོས་འདོད། ད་ངའི་སློབ་ཚན་གོ་བ་དོ། Yes sir ski.